ཁོ་ཚོ། ད་རེས་སྦྱིན་བདག་ལགས་ཀྱིས་ང་ཚོ་འདིར་འཛོམས་ཟེར་ཡ་ཡང་སྙིང་ག་རེ་བྱས་ཡིན་ན། བྱས་ཙང་བྱས། ཏག་ཏག་རེད། དེ་རིང་ང་རྔ་མ་ག་ལིང་ཤང་བཏགས་བྱས་ཤོག་ཟེར་སྟངས་ལ་བལྟས་ན་ང་ལུང་པའི་བུ་མེད་མཁན་མནའ་མ་བསུ་ག་བཏང་མཁན་ཡིན་པ་ཐག་གིས་ཆོད། ཆོ་མེད་པའི་སྐད་ཆ་རང་རེད། ད་ལྟ་དུས་རབས་ག་པར་སླེབས་འདུག་མནའ་མ་བསུ་ག་འགྲོ་ནས་ང་མུར་ཆུང་འགྲོ་དགོས་རེད་མ་གཏོགས་ཐད་ཀ་ཕྱིན་ན་ད་ངོ་ཚ་རོགས་ཡིན། བྱས་ཙང་བྱས། ང་དེར་ཤོག་ཟེར་ཡ་དེ་སྦྱིན་བདག་ལགས་ཀྱིས་ང་ལྕགས་རུ་ལ་བཙོང་མ་ཡོང་བསམ་བྱས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ཉེན་ཁ་ཡོད། ཨ་ཙི་ལ། མི་གཅིག་པའི་ཨ་ཙི་ཟ་མེད་སོ་དེ་ནི། རྣམ་རྟོག་མ་སློང་ད། ཨ་ཙི་རེད། སྦྱིན་བདག་ལགས་ཀྱིས་དུས་རྒྱུན་ནས་ང་ཚོ་ནང་གི་ནོར་བུ་ཡིན་ཟེར་གྱི་མི་འདུག་གས། རེད། འདི་གནང་གི་མ་རེད། ཤེས་ཤེས་ཡ་མི་འདུག་ཨོ་ཙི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 ། ངའི་ནོར་བུ་ཚང་མ་དེའི་སྔོན་ལ་སླེབས་འདུག་ག་ནོར་བུ་ཚོ་ཁྱེད་རང་ཚོ་བདེ་པོ་ཡིན་པས། བདེ་པོ་ཡིན། བདེ་པོ་ཡིན། ཨོ་ཡག་པོ་བྱུང་། ཡག་པོ་བྱུང་། ཨོ་བྱས་པས། ང་ནི་ཁ་ལོ་བ་རྙིང་པ་ཅིག་ཡིན། ཁོ་ཚོ་འདི་ག་འདི་ནི་ངའི་ནོར་བུ་རྐྱང་རྐྱང་ཡིན་ད། འོ་རེད། ནོར་བུ་ཚོ། ཁྱེད་རང་ཚོ་སྔོན་ལ་རྣམ་པ་ལྷན་རྒྱས་ཚོ་ལ་སོ་སོ་ངོ་སྤྲོད་རེ་བྱེད་ད། ཡོང་ང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ལོ་རབས་80འི་ཁྱིམ་གྱི་ནོར་བུ་ཡིན། ངའི་མིང་ལ་ཡ་ཐད་ཀ་གོ་ཆོད་ཟེར་གོ་རེད། ང་ནི་ལོ་རབས་80པའི་ནང་ལ་ཡར་ཕུ་ལ་བལྟ་ན་ཕུ་ལ། མར་མདའ་ལ་བལྟ་ན་མདའ་ལ། གང་ལྟར་ང་གོ་ཆོད་ཤོས་རེད་ད། ང་ནི་ལོ་རབས་90འི་ཁྱིམ་གྱི་ནོར་བུ་ཡིན། ངའི་མིང་ལ་ཡ་ཐུགས་སྤྲོ་ཕན་ཐོགས་ཟེར་གི། ཁྱིམ་ཚང་ཕྱུག་པོ་ཆགས་དགོས་ན་ལ་ཕན་ཐོགས་ལས་ཕན་ཐོགས་ཡོད་མ་རེད་པ། ང་ནི་སྟོང་ལོ་གསར་པའི་ནོར་བུ་ཡིན། ངའི་མིང་ལ་ཡ་ཏུང་ཧྥུ་དངོས་གྲུབ། ངས་གློག་དེ་དིར་སྤར་དང་ནང་ལ་དངོས་གྲུབ་ཡོད་ཡོད་པ་རེད་ད། ང་ནི་དེང་དུས་ཁྱིམ་གྱི་ནོར་བུ་ཡིན། ངའི་མིང་ལ་མུར་ཆུང་བསམ་རྒྱལ། བསམ་རྒྱལ་ཟེར་ན། ག་པར་འགྲོ་དགོས་བསམ་ནས་དེ་སྐད་ཙང་བསམ་རྒྱལ། ཨོ་ད་ཡག་པོ་བྱུང་། ཡག་པོ་བྱུང་། ནོར་བུ་ཚོ། དེ་རིང་ངས་ཁྱེད་རང་ཚོ་འདིར་ཤོག་ཟེར་ཡས་དེ། ང་རྫོང་ནས་བརྡ་ཐོ་ཞིག་སླེབས་བྱུང་ག་རེ། ཨོ་སང་ཉིན་ང་རྫོང་ལ་ཡ་བསྒྱུར་བཅོས་སྒོ་དབྱེ་བྱས་ནས་ལོ་ངོ་40འཁོར་བའི་རྟེན་འབྲེལ་གྱི་ཚོགས་འདུར་ཤོག་གསུངས་ཀྱི། ཨོ་ཡ། ད་དུང་དེས་མ་ཚད། ཕྱོགས་བསྒྱུར་གྱི་ཉམས་མྱོང་སྤེལ་རེས་བྱེད་པའི་གཏམ་བཤད་ཀྱང་བྱེད་པར་བྱུང་། ད་ཡིན་ནའི་ཕྱོགས་བསྒྱུར་སྐོར་བཤད་བྱུང་ད་ངས། ཉི་མ་གཅིག་དང་མཚན་མོ་གཅིག་བཤད་ནས་བཤད་ཚར་གི་མ་རེད། ཡིན་ནའི་ཡང་བརྡ་ཐོའི་ནང་ལ་བྱས་རུ་བ། ཡང་ཕྱོགས་བསྒྱུར་གྱི་སྔོན་ཐོན་ཁྱིམ་ཚང་ཧ་ཅང་མང་གི་འདུག་ག་བྱས་ཙང་ཁྱིམ་ཚང་རེ་རེ་གཏམ་བཤད་བྱེད་དུས་ཚོད་དེ་ནི་སྐར་མ་5ལས་ཡོད་མ་རེད། སྐར་མ་5། ག་རེ་བྱེད་པ། བྱས་ཙང་དེ་རིང་ཁྱེད་རང་ཚོ་འདིར་ཤོག་ཟེར་ཏེ་ད་ང་ག་འདྲས་བཤད་ཡོད་གི་རེད་ཟེར་གི། ཨ་ཙི། ང་ཕྱུག་པོ་ཆགས་རེད། ད་ཧབ་ཐག་མ་རྒྱག་ཧབ་ཐག་མ་རྒྱག་ཧབ་ཐག་མ་རྒྱག་ད་བྱས། ཨོ་ཙི། ད་ག་ལེ་ག་ལེ་བྱེད་ད། ཨོ་བྱས་པས། ཐེར་ཀ་གོ་ཆོད་རང་ལོ་རྒན་ཤོས་རེད། རང་སྔོན་ལ་ཤོད་ད། ཡོང་ང་། སྦྱིན་བདག་ལགས། ང་རང་གཉིས་ཀྱི་ལོ་རབས་80འི་ནང་ལ་ཡ། དཔྱིད་ཀ་ཐལ་ལ་འཚུབ་འཚུབ་ལ་ཡ། ས་ལུད་རྒྱག་ག་ག་ཚད་ཕྱིན་མེད་པ། ད་ཡང་དབྱར་ཁ་ཆར་པའི་དཀྱིལ་ལ་ཤ་ལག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 ་ཟེར་ང་རང་གཉིས་ཀྱིས་ཞིང་ལས་ག་ཚད་བྱས་མེད་པ། འོ་དེའི་སྐོར་བཤད་ན་ཏག་ཏག་རེད་པ། རེད་རེད། ད་ག་རང་རེད། འོ་ད་སྐབས་དེ་དུས་ང་རང་གཉིས་ཀྱིས་དཀའ་ལས་བརྒྱབ་ཡོད་རེད་ད། ད་ཡིན་ནའི་ཡང་དེ་ཚོ་དེང་སང་གི་སྤུ་གུ་དེ་ཚོར་བཤད་པ་ཡིན་ན་ག་པར་ཡིད་ཆེས་ཀྱི་རེད། བྱས་ཙང་བྱས། ཤོག་ཐེ་ཀ་རང་ཡུལ་ཞེ་དྲག་མ་བཅོས་ཅིག་རང་ག་ཚོད་མ་ག་ཚོད་ཡོད་ས་རེད། བལྟས་འཐེན་དགོས་རེད་ཨ། རྟ་གཅིག་ལ་ཤུགས་ག་ཚོད་ཡོད་རེད། འཕྲུལ་འཁོར་ད་ག་པར་འགྲིག་རེད། ང་ཚོ་འཕྲུལ་འཁོར་གྱི་གྲས་ལས་ཚུར་ཅུ་ཅུ་ཅུ་ཕ་གའི་ཉི་མ་ཅུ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 ། བཞག་ན་འགྲིག་སུམ་མདོ་རབ་གསལ། ཡ། ཡ། བར་སོང་ར། སུམ་མདོ་རབ་གསལ་ཟེར་ན། སུམ་མདོ་རབ་གསལ་ཟེར་ན་སྒོར་མོ་3000ཕར་སྤྲད་བྱས་ཚུར་ཉོས། ཨ་ནི་ཁོ་འཕྲུལ་འཁོར་དེ་ར་སི་དེ་བས་སུ་ད་ཁྱོ་ཁྱོ་ཁྱོ་ལ་ག་ས་ཁོ་འགྲོ་འདི་སུམ་མདོ་རབ་གསལ་ཟེར། ད་དུང་དེ་ག་བ་ཚེ་རེད། ཟབ་ཏུ། ཟབ་ཏུ་ཟེར་ན། ཟབ་ཏུ་ཟེར་ན་སྦྱིན་བདག་ལགས་ཁོང་གིས་འཕྲུལ་འཁོར་དེ་ཟབ་ཟབ་ག་ཚད་བཏང་པ་ཡིན་ན་མི་སྦྱིན་བདག་ལགས་ཕ་གིར་ཐལ་ལ་འཚུབ་སུ་ནས་པོ་ཤོག་གོ་ལ་ཐོག་ཕ་གིར་ཐལ་ལ་ཡིག་དེ་གཡུག་ཁོ་ར་ཁོ་ར་བ་རེ་རྒྱག་དེ་ད་འདི་འདྲ་ལབ་ཐོག་མེད་ཅེ། འདི་འདྲ་ལབ་ཐོག་མེད། ཨོ་ཙི། ད་ཁྱེད་རང་ཚོ་ན་སྐབས་དེ་དུས་བསམ་པ་ང་ཚོའི་ཁྱིམ་ཚང་གི་ཕྱིའི་ལྕགས་རི་ཟེར་ནའི་འདྲ། ནང་གི་ནོར་བུ་ཟེར་ནའི་འདྲ། ཚང་མ་ཐུགས་སྤྲོ་ཕན་ཐོགས་རེད་ད། བྱས་ཙང་ག་བྱས། ག་རེ་སུམ་མདོ་རབ་གསལ། ཕྱུག་པོའི་ལམ་ལ་བསྐྱོད་དགོས་ཡིན་ན་ང་ལས་ལྷག་པ། ག་རེ་བཤད་ཡོད། ཨོ་ཙི། འདམ་བུ་ཉི་མས་དྲོས་ན་ཁ་ལས་ཞབས་བྲོ་ཐོགས་སོ་དེ་ས། སྦྱིན་བདག་ལགས། མི་ཚང་དེ་ཕྱུག་པོ་དངོས་གནས། ང་ཏུང་ཧྥུ་དངོས་གྲུབ་མི་ཚང་དེ་ནང་སླེབས་བྱས་ཆགས་པ་ཡིན་ད། ང་ཏུང་ཧྥུ་དངོས་གྲུབ་མི་ཚང་དེ་ནང་སླེབས་ནས་ཁྱེད་རང་གི་ལུང་པ་སྐད་གྲགས་ག་ཚོད་བཞག་གནང་མེད་པ་ལ། ཡིན་དགོས་བྱུང་། སྐད་གྲགས་བཞག་པ་རེད་ད། སྐབས་དེ་དུས་ཚང་མ་ང་ཚོའི་ཁྱིམ་ཚང་གི་ཏུང་ཧྥུ་ཅིག་ཉོས་ཙང་ཧ་ལམ་མ་སོང་ན་གནམ་གྲུ་ཅིག་ཉོས་པ་ནང་བཞིན་གྱི་སྐད་གྲགས་བཞག་པ་རེད་ད། ཡིན་དགོས། ཞིང་པའི་གླང་པོ་ཉོས་པ་ཧ་ལས་ཧ་ས་མ་ལ། ཞིང་པའི་གླང་པོ་ཉོས་པ་ཧ་ལས་ཧ་ས་མ་ལ། ས་ཉི་མ་ས་མ་གནམ་གྲུ་ཅིག་ཉོས་ཙང་ས་ཉི། ཁ་ཁ་སྡོད་ད་ཆེ། ག་རེ་བྱས་སོང་། ཨོ་ཙི། ད་ག་ར་པོ། ད་ལྟ་ནམ་དུས་ག་པར་སླེབས་རེད། དགུན་ཁ། ཨ་ཙི། འདི་འདྲས་ཟེར་གི་མེད། འོ་ན་ནི། དུས་རབས་ག་པར་སླེབས་རེད་གསུངས་ཡོད། ད་དུང་ལས་ཏུང་ཧྥུ་ལ་ངོམ་སོ་སྐྱབས་ཅིག་དེ་ཉན་པས། སྦྱིན་བདག་ལགས། མ་གཞི་བྱས་ན་ང་ཁྱིམ་ཚང་འདི་ནང་སླེབས་བྱས་ཞེ་པོ་དེ་འདྲས་འགྲོ་གི་ཡོད་མ་རེད། ངས་ཀྱང་ཁོ་རང་ཚོ་ནང་བཞིན་དཀའ་ལས་དེ་འདྲས་བརྒྱབ་ཡོད་མ་རེད། ད་ཡིན་ནའི་ང་ཁྱིམ་ཚང་འདི་ཕྱུག་པོ་ཆགས་པའི་མཚོན་བྱེད་མ་རེད་པས། ང་གཟི་བརྗིད་ཡོད་རེད། མི་ལ་བསྟན་ནས་ང་བསྟན་དགོས་རེད་མིན་ན་ངོམ་སོ་བརྒྱབ་ནས་ང་རྒྱབ། ཨ་ཙི་ད་རྩེད་མ་རྒྱག་ད་བྱས། ངའི་ངོས་ནས་བཤད་པ་ཡིན་ན་ཁྱེད་རང་ཚོ་ཚང་མ་བྱས་རྗེས་ཡོད་པ་དང་མི་ལ་ངོམ་སོ་བསྟན་ཆོག་ཆོག་རྐྱང་རྐྱང་ཡིན་ད། སྦྱིན་བདག་ལགས། ཡིན་ནའི་བཤད་ཡག་གི་དུས་ཚོད་དེ་སྐར་མ་5་ལས་མེད་པ་བྱས་ཙང་ང་ཐད་ཀའི་སྐོར་དེ་མང་ཙམ་ཤོད་ད། ཡ། ད་ཡང་རང་ག་རེ་བྱས་སོང་ཡ། སྤྱི་ཡུལ་ཚང་རེད། སྦྱིན་བདག་ལགས། དཔྱིད་ཀ་ཞིང་ཁའི་ནང་ལ་ཡ་ཏང་ཏང་ཏང་ཟེར་ཅོག་ཙིག་ལ་ཡ་རྨོས་རྒྱབ་མཁན་དེ་སུ་རེད་པས་ལགས། ན་རི་རེད། ཡ་ཡ་ག་ཆུ་ལོག་ཐོན་པའི་སྒང་ལ་ཏང་ཏང་ཏང་ཟེར་གཙང་པོའི་ཁ་ཟེར་རགས་རྒྱབ་མཁན་འགྲོ་མཁན་དེ་སུ་རེད། ཡ་ན་རི། གནམ་ཤག་རྒྱ་ནས་རྒྱུད་དུ་ཡ་ཏང་ཏང་ཏང་མ་ཏང་ཏང་ཏང་ཟེར་དོ་པོ་དབོར་མཁན་དེ་སུ་རེད་པས། བྱས་ཚར་རེད་པས་ལགས། ཨ་ཙི་བྱེད་མི་བྱེད་མི་རང་གི་དཀའ་ལས་བརྒྱབ་པ་དེ་ཀྱང་ངས་ག་པར་བྱེད་ཀྱི་རེད། ཨ་ཙི། ཚོགས་འདུའི་ཐོག་གོ་སྐབས་བྱུང་སོང་ན་ངས་ཚང་མ་བཤད་ཆོག་དཀའ་ལས་བརྒྱབ་པའི་སྐོར་བཤད་དགོས་བྱུང་ན་ངས་དཀའ་ལས་ཞེ་དྲག་བརྒྱབ་རུང་ནི། ཨོ་ག་འདྲས། ཁྱེད་རང་རྙེད་འདུག་གས། ངས་ལྷོ་ཚོང་བྱང་ལ་བསྐྱལ། བྱང་ཚོང་ལྷོ་ལ་བསྐྱལ། ད་དུང་རྒྱ་ནག་ལིའུ་ཡང་འགྲོ་མཁན་སུ་རེད། རྒྱ་ནག་ལིའུ་ཡང་། རྒྱ་ནག་ལིའུ་ཡང་། ཁྱེད་རང་རྒྱ་ནག་ལིའུ་ཡང་འདུག་ཕྱིན་དང་ང་ཚོའི་ལུང་པའི་བུ་མོ་དེ་ཚོས་ཁྱེད་རང་ལ་ཅ་ལག་ག་འདྲས་མངགས་ཀྱི་འདུག་ལགས། པཱ་དཔལ་འབྱོར་ལགས། རྒྱ་ནག་ལིའུ་ཡང་ཐད་དུ་སྐུ་མཁྱེན་ཀ་ཡི་ཆ་གཅིག་དང་གོ་རེ་ཆ་གཅིག་ཞིག་བསྣམས་ཐད་ཤག་ཡོ་ཡོ་ཡོ་ངས་ཁྱེར་ཡོང་ག་འོ་བྱས་པས་སྐབས་དེ་དུས་ཙམ་པ་ལུང་པའི་མི་དེ་ཚོས་ང་ལ་ཅི་ད་དཔལ་ལས་ཞེ་དྲག་འཁྲབ་ཀྱི་རེད་ད། ད་དུང་དེའི་སྐད་མ་རེད་ད། ང་ཚོའི་ལུང་པའི་བུ་མོ་དེ་གས་སྦྱིན་བདག་དཔལ་འབྱོར་ལགས་ལ་སེམས་པ་ཤོར་བ་དང་གཞས་དང་སྙན་པོ་ཞིག་བཏང་གི་རེད། ཨ་ལས་གཞས་ག་འདྲས་བཏང་གི་རེད། ང་ནི་གཟི་བརྗིད་དཔལ་འབྱོར་གྱི་མོ་ཊ་ཡིན་ན་བསམ་བྱུང་། ཏི་ཏི་མོ་ཊའི་ནང་གི་ ཨ་ཙི་ད་རང་གཞས་ཀྱང་བཏང་མ་བསྡད་བྱས། དེ་ནས་རང་གི་ཁྱད་ཆོས་དེ་ག་མར་བཤད་ད། ངའི་ཁྱད་ཆོས་ཨ། ཡོང་ང་། ད་ངའི་ཁྱད་ཆོས་དེ་བཤད་པ་ཡིན་ན་ཁྱེད་རང་ཚོ་སུ་གཅིག་ལ་ཡོད་མ་རེད། འདི་ག་རེ་རེད་ཟེར་ན་མྱུར་ཚད་རེད། མྱུར་ཚད། ད་ལྟ་དུས་རབས་21་སླེབས་དུས་ཙམ་པ་མྱུར་ཚད་དགོས་རེད་མ་རེད་སྦྱིན་བདག་ལགས། རེད་རེད། མྱུར་ཚད་དགོས་རེད་ད། དཔེ་ཆ་བཞག་ན། ཅོག་ཏུང་ཧྥུང་རང་གི་ཉི་མ་གཅིག་ཕྱིན་པའི་ལམ་ཁ་དེ་འོ་ན། ངས་ཆུ་ཚོད་3་ནང་ཐག་གཅོད་བྱེད་ཤེས་པ་རེད། ད་ཅོག་ཏུའུ་ཀྲུའུ་རང་གི་ཉི་མ་གཅིག་ཕྱིན་པའི་ལམ་ཁ་དེ་ངས་ཆུ་ཚོད་1་ནང་ཐག་གཅོད་བྱེད་ཤེས་པ་རེད། རང་ཡོང་པ་ད། སྤོ་ཐད་ཀ་རང་མཐོང་ནས་གཅིག་བྱེད་ཀྱི། ག་རེ་བྱས་སོང་ཨ་ནི། ངས་ཉི་མ་གཅིག་ཕྱིན་པའི་ལམ་ཁ་དེ་སྤོ་རང་ལོ་གཅིག་ཕྱིན་ནས་སླེབས་མེད་པ། ཨ་ཙི། མ་གཞི་ནས་འཁོར་ལོ་གཉིས་ལས་མེད་པ་རྒྱ་ལམ་ཁ་ཞིག་ད་འགྲོ་ཡ་ཡོད་རེད་པས་ངོ་། ག་རེ། ང་རྒྱ་ལམ་ཁ་ལ་འགྲོ་ཡ་ཡོད་མ་རེད། ད་བྱས་ན་ཕ་གིའི་རྒྱ་ལམ་དེ་རྒྱ་སྐད་ལ་ག་རེ་ཟེར་གོ་རེད་ཨ། མ་ལུ། ཧ་ཧེ། རྟ་ལ་རྒྱ་སྐད་ག་རེ་ཟེར་གོ་རེད། མ། ལམ་ཁ་ལ་རྒྱ་སྐད་ག་རེ་ཟེར་གོ་རེད། ལུ། ཐུའི་ལྐུགས་པ་ལུ་ས། འོ་ས་ལུ་ས། མ་ལུ་ཟེར་ན། རྟ་ལམ་ཟེར་གྱི་ཡོད་རེད་མ་རེད་ཨ་ནི། དེ་ཚོ་ཚང་མ་ངའི་ཆེད་དུ་བཟོས་འགྱོ་རེད་དོ། ཨ་དེ་ད་ཆོ་མེད་པའི་སྐད་ཆ་དེ་འདྲ་རྐྱང་མ་བཤད་ད་ཁྱེད་རང་ཚོ། དེ་ནས་དོན་དག་རྡོག་རྡོག་དེ་བཤད་ད་བྱས། སྦྱིན་བདག་ལགས། དོན་དག་རྡོག་རྡོག་དེ་ཡོད་རེད་བ། མྱུར་ཚད་ལས་མགྱོགས་ཚད་དེ་ཁྱེར་ཤིག་ངས་ཐེར་ཀའི་ཁལ་50་ཙམ་ཁྱེར། ངས་ཐེར་ཕྲུག་ཁལ་20་ཙམ་ད་ག་ཁྱེར་རེད། ད་ཙི་མུ་ཆུང་དེ་དེ་སྙིང་རྗེ། སྦྱིན་བདག་ལགས་ཀྱི་རྒྱབ་ལོགས་སྒམ་ཆུང་ཆུང་དེ་ནང་འབྲས་དོ་པོ་གཅིག་གཉིས་བླུགས་དང་འཁོར་ལོ་ད་གཉེར་བྱེད་རུང་བ་ལ། ང་རང་གོ་སྐབས་བཟང་པོ་དང་འཚོ་བ་བཟང་པོ་དེ་སྐྱེས་ཙང་ཁྱེད་སུ་ཁྱེར་དགོས་ཡ་མི་འདུག་ད་ཁྱེད་རང་ཚོ་སོ་དེ་སྤེལ་དགོས་མེད་ན་ཁྱེད་མ་ཁྱེད་རང་ཁྱེད་རེད་ནི། འོ་དེ་མི་སྦྱིན་བདག་ལགས་ད་དེ་འདྲ་ཟེར་ཡ་ཡོད་རེད། ད་ག་རེད་རེད་བ། བཤད་ཀྱིན་ད། ང་མུ་ཆུང་ནང་བཞིན་མགྱོགས་ཡོད་མ་རེད། ཏུང་ཕུང་ནང་བཞིན་མང་པོ་དེ་འདྲ་ཐེངས་མ་རེད། ཡིན་ནའི་ང་ལ་ང་རང་གི་ཁྱད་ཆོས་ཡོད་རེད་ད། ཡ་ཁྱད་ཆོས་རེད། ངས་ཁྱིམ་ཚང་ནང་ཚུར་ཡོང་བ་ཤག་ཤག་ཤག་བསགས་ལས་ཕར་འགྲོ་སོང་ག་གལ་ཅིག་འགྲོ་གི་མ་རེད་བ། དེ་ག་རེད་ག་རེད། དཔེར་ན་མུ་ཆུང་རང་ལ་ཆ་བཞག་ན། བཟོ་བཟོ་ཐག་ཐག་ཁོ་རང་འགྲོ་སོང་ག་ཚོད་འགྲོ་གི་འདུག་གས། ཡ་ཆུག་ཆུག་ཐག་ཐག་ཁོ་རང་འགྲོ་སོང་ག་ཚོད་ཁྱེད་སྐོར་འགྲོ་གི་ད་ལ། ཏུང་ཕུང་། རང་གི་སྣུམ་རིན་ཁོ་རང་ལ་ཡ་ག་ཚོད་དང་ག་ཚོད་འགྲོ་གི་མི་འདུག་ཨ། འདི་འདྲ་ཟེར་ཡ་ཡོད་མ་རེད། དེང་སང་སྦྱིན་བདག་ལགས་ཀྱིས་ང་དགོང་དག་མི་གའི་ཉི་མ་སྤྲོད་ཡོད་ཅེས་བཞག་ས་སྣུམ་སྐོར་འགྲོ་གི་ཡོད་མ་རེད། ཨ་ཙི་ད་ང་རའི་ངོས་ནས་ཆ་བཞག་ན་སྣུམ་ཀྲོག་ཀྲོག་ཆུ་ཆུ་ཅིག་གང་བླུགས་སོང་ཏག་ཏག་ཏག་ཉིན་མཚན་ལས་ཀ་ཅིག་རེད། ཨ་ལས་ལས་ཟེར་ཟེར་གི་རེད། ཨ་ཙི་སྐད་ཆུང་ཙམ་དང་སྙིང་ན་ཚ་ཐལ་ལང་འགྲོ་ཞིག་ཨ་ཞེས་ཞེས། དེ་འདྲས་ཟེར་དགོས་བྱུང་ན་ང་ཐད་ཀར་ཡ་ད་སྣུམ་དཀར་མདོག་ཅིག་བླུག་དགོས་མེད་པ་ཨ་ནི། ཨ་ཙི། རང་ལ་སྣུམ་བླུག་དགོས་མེད་ན་རྟ་ཅིག་གསོ་དགོས་རེད། རེད་པ། རྟ་ཅིག་རྩྭ་ག་ཚོད་བཙགས་མ་རེད། ཡ་རོབ་རོབ་རོབ་ཟེར་ཕྱག་ག་ཚོད་བཙགས་མ་རེད་ཨ། རེད་པ། རྟ་གཡོག་རྒྱུག་མཁན་མི་ཅིག་དགོས་རེད་དགོས་མ་རེད། རེད་མི། དེ་གླ་ཆ་ག་ཚོད་སྤྲད་དགོས་རེད། དེ་དེ་ཡིན་ནའི་དེང་སང་ཟེར་ཡག་གི་བརྩེ་དུང་ལྕགས་ཤིག་དང་བརྩེ་དུང་ཟླ་ཧང་ཟེར་ཡག་དེ་ང་ཐད་ཀར་ཡང་སྔས་མ་ནས་ཡོད་ཡོད་རེད། བརྩེ་དུང་ལྕགས་ཟེར་ན་ག་རེ་ཟེར་གི་རེད་ཡ། བརྩེ་དུང་ལྕགས་ཟེར་ན་སྦྱིན་བདག་ལགས་ཁྱེད་རང་སྐུ་ར་ཕལ་ཆེར་ངའི་ཁ་དེ་ཏོག་ཙེ་ཞོན་པ་དང་ངས་ཤག་ཤག་ཏུ་གཟིམ་ཁང་སྒོ་འགྲམ་བར་དུ་ཏག་ཏག་སྐྱེལ་གི་ཡོད་མེད། ཨོ་ཡོད་ཡོད། ཏག་ཏག་ ད་བྱས་ན་བརྩེ་དུང་ཟླ་ཧང་ཟེར་ན། བརྩེ་དུང་ཟླ་ཧང་ཟེར་ན་སྦྱིན་བདག་ལགས་ཁོང་སྐུ་ར་ཕལ་ཆེར་ལམ་ཁ་ཁྱོན་ནས་མ་རྙེད་པ་བྱས་བསྡད་དེ་དུས་ཡང་ངའི་སྒང་དེ་ཞོན། ཏི་ཨ་ཁྲ་ཡི་གེ་ཨ་ཅག་ཁྱོད་ཚོ་ཡི་ས་ཅག་ཟེར་དུས་ངས་ཤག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 ་ད་ག་ ག་རེ་གནང་སོང་། བཤད་དགོས་མ་རེད་ཅེ། དེ་ཚོ་བཤད་དགོས་མ་རེད་ཅེ། ཤོད་ད་ཅེ། ཁ་ཚུམ་དེ་ན་རི། མ་གཞི་ནས་ང་ན་རི་རེད་ཤོད་ཟེར་ན་ང་བཤད་དགོས་རེད་པས་ནི། དེ་ག་ཅེས། ཨ་ཙི། མ་གཞི་ནས་ང་རང་མཐོང་དུས་གྱོང་མོའི་སྐོར་ལ་ལངས་གས། ག་ཅེ་རེད། ག་ཅེ་རེད། རང་ཞོགས་པའི་སྒོ་འགྲམ་མི་གའི་ཐུ་ཕྲུག་ཏུ་གློག་འབར་ལ་མ་འབར་ཆེ། བུ་ལོན། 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 བུ་ལོན་ཟེར་དུས་ང་ནི་རྣམ་རྟོག་འཁོར་ཟེར་གི་ཡ་ནི། ད་ཡིན་ནའི་རང་གི་ང་གློག་ལངས་ཚར་བའི་སྐད་དེ་གོ་མི་འདུག་ག། ག་རེ། གློག་ལངས་ཚར་ན་སྐད་ག་འདྲ་ང་གློག་ཅིག་ལངས་དུས་ཙམ་ཐུག་སོང་ཟེར། ཏག་ཏག་ཏག་ཏག། འདི་ལྟར་ཁྱེད་རང་ཚོ་ཕན་ཚུན་དམའ་འབེབས་རྐྱང་རྐྱང་བཏང་ནས་མ་བསྡད་ད་བྱས། ངོ་མ་དཀའ་ལས་བརྒྱབ་ཡོད། བྱས་རྗེས་བཞག་ཡོད། ད་ཡིན་ནའི་སོ་སོ་རྐྱང་རྐྱང་ཡིན་ཟེར་བཤད་མ་གཏོགས་གཞན་པས་ག་གལ་བྱས་ཡོད་མ་རེད་ཟེར་ན་ག་པར་འགྲིག་གི་རེད་དེ་ནི། ད་ཡིན་ནའི་ཤིང་ག་ལ་བཤད་ཟེར་མི་འདུག་ནི། བཤད་ཚར་ད། འོ་རེད། ད་ཁྱེད་རང་ཚོ་སོ་སོ་སེམས་སྐྱིད་ཤོས་ཀྱི་དོན་དག་རེད་ད། སེམས་སྐྱོ་ཤོས་ཀྱི་དོན་དག་རེད་བཤད་ད། ད་བྱས་ན་ང་གཉིས་ལ་བཤད་ཡིན། ཤོད་ད། ང་མ་བཤད་གོང་། ཨ་ལས་ཅོ་ཏུང་ཧྥུང་ནས་གཙོས་པའི་ཁྱེད་རང་ཚོ་གསུམ་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་ག་རེ་རེད། ག་རེ་རེད་ཟེར་ན། གལ་སྲིད་ཁྱེད་རང་ཚོས་སྔོན་མ་ནས་དཀའ་ལས་དེ་འདྲ་བརྒྱབ་མེད་ན་ང་ད་ལྟ་གོང་ཆེན་འདི་འདྲ་སྤྲད་བྱས་འཚོ་བ་སྐྱིད་པོ་འདི་འདྲ་ག་པར་སྐྱེལ་ཡ་ཡོད་རེད། ཁྲིད་ཤག་ཁྲིད་ཤག་ཐོག་མའི་གསུམ་དེ་བརྗེད་མི་འདུག་བ། ང་རའི་ངོས་ནས་བཤད་ན། སེམས་སྐྱིད་ཤོས་དེ་ག་རེ་རེད་འདུག་ཟེར་ན། དེ་ཤག་ཀའོ་སུ་ཡག་པོ་འདི་སྒང་ལ་ཤབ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 ་ཟེར་ཅིག་བཙུམ་དུས་ཟེར་ན་སེམས་སྐྱིད་པོ་ཞེ་པོ་འདུག་ད་ཡིན་ནའི་ལས། ཀའོ་སུ་མར་ཕབ་ཚར་དུས་ཟེར་ནས་ཁྲའོ་སུ་ཟ་ཅིག་བྱས་ཤག་ཟེར་ཉེས་ཆད་བཏང་དུས་སེམས་སྐྱོ་ཞིག་ཡིན་པ་བྱུང་། ད་ཁག་མི་འདུག་བདེ་འཇགས་ཟེར་མཁན་དེ་ཨང་དང་པོ་རེད་ད། རེད་པ། ང་རའི་སེམས་སྐྱིད་ཤོས་དེ་ཡོད་རེད་བ། སྔོན་མ་རྒྱ་ནག་ནས་དོ་པོ་ཏག་ཏག་དབོར་བྱས་མར་མཉམ་བྱས་ལོག་ཡོང་དུས་སེམས་པ་སྐྱིད་པོ་ཡོད་ད། ད་ཡིན་ནའི་དེང་སང་ལྕགས་འོག་ན་རེད་བྱས་སྒོ་འགྲམ་མི་གའི་ཉི་མ་སྤྲོད་བྱས་བཞག་པ་རེད་བ། སེམས་སྐྱོ་པོ་ཞེ་པོ་འདུག་ཨ་ཙི་རང་ནི་ད་དེང་སང་རི་རི་ང་ཚོའི་ཁང་པའི་སྒོ་འགྲམ་སླེབས་ཡོད་ད། རེད་རེད་རེད་རེད། ད་བྱས་ཙང་རང་སྔ་མོ་ནང་བཞིན་བྱས་དོ་པོ་འོར་འདྲེན་དེ་འདྲ་ཞེ་དྲག་བྱུང་མ་རེད། ད་ང་རའི་ངོས་ནས་ཆ་བཞག་པ་ན་ལོ་རབས་90ནང་ལ་ཡ་གྲོང་ཚོའི་སིང་སིང་ཡོང་ཚད་ལ་ཡ་ཏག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 ་ཨོ་ཟབ་ཏུ་ཕྱིན་སོང་ཨ། སེམས་པ་སྐྱིད་པོ་ཞེ་པོ་ཅིག་རེད། ད་ཡིན་ནའི་ཁྱེད་རང་གཉིས་སླེབས་རོགས། ང་ཕན་མེད་ཟོག་རོ་ཚོ་དེ་ཕ་གིར་གཡུག་བཞག་བྱས་ཅི་ཡོད་དུ་ཚོ་མ་ས་ཉེ་བྲག་ཚོ་དང་གདོང་ནག་རྐྱང་ཆགས་དུས་སེམས་པ་སྐྱོ་པོ་ཞེ་པོ་ཅིག་ཨ་ཙི་ཨོ་ཙི་ཨོ་ཙི་ཨོ་ཙི། ཕའི། ཨ་ཙི་ཙི་ཙི། ད་རང་གར་ཅིག་བ་རེད། ཨོ་ཙི། ཐུགས་སྤྲོ་ཕན་ཐོགས། ད་དེང་སང་སྔོན་སྦྱང་གི་འགྲིམ་འགྲུལ་བྱེད་པར་ཟེར་གྱི་མི་འདུག་གས། རང་ད་དུང་གས་སྔོན་མ་ནང་བཞིན་ཐུག་ག་ཚུབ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 ་ལ་ག་ས་གར་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་ཁོར་ཡུག་གི་མཁའ་རླུང་ལ་གནོད་རྒྱག་གི་མ་རེད། རེད་རེད་རེད་རེད། ད་ང་རའི་སེམས་སྐྱིད་ཤོས་དེ་བཤད་གི་ཡིན། ང་རང་སེམས་སྐྱིད་ཤོས་དེ་ག་རེ་རེད་ཟེར་ན། ང་རང་སྔ་མ་ག་འབྲུ་རིགས་འབྲུ་ཁང་ནང་ལ་རྒྱང་པའི་སྐབས་དུས། ཏ་ལ་གླིང་ཤ་ཡོ། ཏ་ལ་སེ་ཀ་རོ། ཆེ་ཨ་པ་སྒྲོལ་མ་རོ། ཤང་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 ཟེར་དུས་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད། ཨ་མ་ལུང་པའི་མི་ཤོག་ད། ད་ཡིན་ནའི་སེམས་པ་སྐྱོ་ཤོས་དེ་ག་རེ་རེད་ཟེར་ན། དེ་ཤག་ང་བེད་སྤྱོད་མེད་པ་བྱས་རྗེས་གྱང་གང་པ་དེ་བླངས། འཁོར་ལོ་གཉིས་གནམ་ལ་བཀལ། དེའི་ཁ་དེ་དུག་རྫས་གཡོག་ཤོར་དུས། ཨ་མ། སེམས་པ་སྐྱོ་ལ་སེམས་པ་སྐྱོ་ལ། ཨ་ཙི་རང་སེམས་སྐྱོ་གི་མ་རེད་བྱས། ངས་རང་མགྱོགས་པོ་རང་བོའུ་སྒོ་ལ་བསྐྱལ་བཞག་བོའུ་སྒོ། ཧོ། ཨ་ནི་ཡ་གའི་ཁང་པ་ཀླུ་ཡི་ཕོ་བྲང་སོར་དེའི་ནང་ལ་སྐྱིད་ཤག་བྱས་བྱས་ངལ་གསོ་རྒྱབ་བསྡད་ན་འགྲིག་གི་རེད་བ་དེ། རེད། འོ་བྱས་པས། ད་ལྟའི་དུས་ཚོད་འདི་ལ་ལོ་ན་ཆུང་བའི་དུས་ཚོད་འཇོན་ཐང་སྟོན་པའི་དུས་ཚོད་རེད་ད། རེད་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 རེད། ད་ཡིན་རྒྱུ་ད་དེ་འདྲས་རེད། ད་ཡིན་ནའི་སྤྱི་ཚོགས་འཕོ་འགྱུར་འགྲོ་སྟངས་དང་བྱས་ང་ཚོ་སྦྱིན་བདག་ལ་ཕྱུག་པོ་ཆགས་སྟངས་དེ་བལྟས་ན་ངའི་མགྱོགས་པོ་འཐུས་ཤོར་བཏང་མི་ཡོང་ངམ་ཟེར་སེམས་ཁྲལ་ཞིག་བྱེད་ཀྱི་རེད། དེ་ལྟ། ཁ་སང་སྦྱིན་བདག་ལགས་ཀྱིས་ཡང་ཐལ་བུམ་གནམ་གྲུ་ཅིག་ལ་མཛུབ་གུ་བཙུགས་བཙུགས་ཚོང་རྒྱག་ཞུས་ཚུལ་ཞུས་ཚུལ་བྱས་གོང་ཚད་འགྲིག་གི་འདུག་བ། ད་ངས་ཧ་གོ་སོང་། ག་རེ་ཧ་གོ་སོང་། ངས་དངོས་གནས་ཧ་གོ་སོང་། ག་རེ་ཧ་གོ་སོང་། བསྒྱུར་བཅོས་སྒོ་དབྱེ་བྱས་ནས་ལོ་ངོ་40འི་རིང་གི་འགྱུར་ལྡོག་ཤོག་བྱུང་ན། ཁྱེད་རང་ཚོའི་ནང་ནས་གཅིག་གི་ལོ་རྒྱུས་བཤད་འགྲིག་ཡག་ཁོ་རང་མི་འདུག་ཨ། ཚང་མ་ལོག་གི་ལོ་རྒྱུས་བཤད་དགོས་འདུག་ཨ། ཡིན་ནའི་བཤད་ཡག་གི་དུས་ཚོད་དེ་ནི་སྐར་མ་5ལས་མེད་པ། དེ་གལ་ཆེ་གི་མ་རེད། ངས་འདུག་སེ་ལྟ་དུས་ཙམ་པ། སྤྱི་ལོ་2019འི་ལོ་ལ་དོན་ཆེན་ཧ་ཅང་མང་གི་འདུག་ཨ་ལས་ག་རེ་འདུག་དཔེར་ན་ཆ་བཞག་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་70ཐམ་པ་འཁོར་བའི་རྟེན་འབྲེལ། དམངས་གཙོའི་བཅོས་སྒྱུར་བཏང་ནས་ལོ་ངོ་60ཐམ་པ་འཁོར་བའི་རྟེན་འབྲེལ་ལ་སོགས་པའི་དོན་ཆེན་ཧ་ཅང་མང་འདུག་ག་ཨ་ནི། བྱས་ཙང་ངས་གོ་སྐབས་ཡོད་ཚད་བེད་སྤྱད་མཐར་ང་རང་ཚོའི་གྲུབ་འབྲས་དང་བྱས་རྗེས་ཚང་མ་ལ་མར་བཤད་ཐུབ་ཞིག་ཡིན་ད། དངོས་གནས་ལོ་གསར་པ་འདི་ན་དོན་ཆེན་མང་པོ་ད་ག་རང་ཡོད་དུས། པོ་ཐད་ཀ་ལ་ཁྱེད་རང་ང་ཚོའི་འཕྲུལ་འཁོར་གྱི་ནས་ལོ་རྒན་ཤོས་རེད། རེད། ད་བཀྲ་ཤིས་སྨོན་ཚིག་ཞུས་ན། རེད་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 རེད། ལ་ཧ་ལ་སུ་བ་ལ་བ་ཡོ་མ་ཏ་ཨ་དུ་བ་ལ་མ་དེ་ནས་ང་རྒྱ་ང་། དེ་རིང་གནམ་ལ་ང་ན་མ་སྐར་མ་ང་ས། དེ་རིང་ས་ལ་ང་ན་མ་དུས་ཚོད་ས་ཨ་དེ་ང་ན་མ་བྱུང་ང་ད་ང་དུ་ང་། དེ་ནས་དེ་རིང་བཀྲ་ཤིས་ཀྱི་ང་ན་མ་མཛད་བཟང་ཉིན་མོ་དེ་ལ་ང་ན་མ་ང་ཚོ་འཕྲུལ་འཁོར་ལྷན་རྒྱས་ཀྱི་ང་ན་མ་བཀྲ་ཤིས་རྟེན་འབྲེལ་ད་དེ་འོ་ན་གྲུབ་ལ་སོང་ངོ་། བཀྲ་ཤིས།